ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་ཡིན། ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་པ་ནི་ཁ་བྲལ་བའི་བྱ་སྤྱོད་རེད་ཅེས་ལོ་ངོ་5་ལ་བཙོན་འཇུག་ཁྲིམས་ཐག་བཅད་མྱོང་བའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་མུ་མཐུད་དུ་སུན་གཙེར་དང་། ཉེས་ཆད་བཅད་བཞིན་པ་གི་སྐོར་ནས་ང་ཚོས་དེ་རིང་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ད་ལྟ་ཉི་མ་འོད་ཟེར་ལགས་གདན་འདྲེན་ཞུས་ཡོད། ཐོག་མ་ཉི་མ་འོད་ཟེར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་ལྟ་ཁྱེད་རྣམ་པ་གིས་ད་ཉེ་བའི་ཆར་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་བོད་ནང་དུ་ད་སྐད་ཡིག་སྲུང་སྐྱོབ་ཀྱི་ཞུ་གཏུག་བྱེད་མཁན་དང་། ཨ་ནི་ད་ག་ནང་བཞིན་རྒྱ་ནག་གཞུང་གིས་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་མྱོང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ལ་ད་བློ་འཚབ་ཆེན་པོ་ཡོད་པ་གི་སྐོར་ནས་གནས་ཚུལ་ཅིག་སྤེལ་སོང་། འདི་ཁྱེད་རྣམ་པ་གིས་རྒྱུ་མཚན་གང་འདྲ་ཅིག་གི་ཐོག་ནས་ཁུངས་ལུང་གང་འདྲ་ཅིག་གི་ཐོག་ལ་གཞི་རྩ་བཞག་བྱས་ད་བློ་འཚབ་སྐྱེ་གི་ཡོད་པ་དེ་སྤེལ་ཡིན་ནམ། ལགས་འོང་། ད་བཀྲ་ཤིས་དབང་ཕྱུག་ལགས་ལྟ་བུ་བྱས་ན་སྤྱིར་བཏང་གི་ཁོ་རང་གི་ཨ་ནི་2015་ལོ་ལ་ཡ་ད་གང་ལྟར་བོད་ཀྱི་སྐད་ཡིག་གི་གནས་སྟངས་ཀྱི་སྐོར་ལ་ཡ་ཞུ་གཏུག་བྱས་པའི་རྐྱེན་གྱིས་ཨ་ནི་2016་ནས་བཟུང་སྟེ་སྤྱི་ཟླ་དང་པོ་ནས་ཨ་ནི་2021་སྤྱི་ཟླ་དང་པོ་བར་དུ་འདུག་སེ་ལོ་5་གི་ཨ་ནི་འཇུ་བཟུང་བྱས་པ་རེད་བ་ལ། བྱས་ཙང་ས་ནི་ད་ཁོ་རང་གི་འདས་པའི་ཨ་ནི་ཁྲིམས་ཆད་དེ་སྒང་ནས་ཡིན་པ་ན་རེད། ལྷག་པར་དུ་ཨ་ནི་ཅིག་སྔོན་མ་ཁྲིམས་ཆད་མ་བཏང་བའི་སྐབས་ལ་ཡ་ཁོ་རང་གི་ཕྱག་ལས་གནང་ཡ་དེ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བོད་ཀྱི་སྐད་ཡིག་ལ་ཡ་ཐོབ་ཅིག་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་གཞིར་བཟུང་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་དགོས་ཡོད་ཟེར་འདུག་ཅེས་ཞུ་གཏུག་ལས་འགུལ་སྤེལ་ནས་ཁོ་རང་འཇུ་བཟུང་བྱས་པ་རེད་བ། བཙོན་འཇུག་ལོ་5་བྱས་པ་རེད་བ། བྱས་ཙང་འདས་པའི་ཆ་ལ་ད་ཁོ་རང་གློད་གྲོལ་བཏང་ཚར་བའི་རྗེས་ནས་ཀྱི་ཟླ་བ་9་ཙམ་གྱི་རྗེས་ལ་ཡ་ཡང་བསྐྱར་ཁོ་རང་གིས་ནི་ཅིག་ད་ལྟའི་ཆ་ལ་ཡ་ཧ་ཅང་གི་སྔར་ལས་ཀྱང་ད་ཛ་དྲག་ཆེར་འགྲོ་དུས་ས་ནི། མུ་མཐུད་ནས་ཁོ་རང་གིས་ད་ཅིག་བོད་ནང་གི་སྐད་ཡིག་གི་གནས་སྟངས་གླེང་སློང་བྱེད་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་བོད་ཀྱི་བོད་ས་ཁུལ་གྱི་འགོ་ཁྲིད་དེ་ཚོ་ལ་ཡ་ཨ་ནི་ཅིག་ཞུ་གཏུག་གི་ལས་འགུལ་སྤེལ་ཡ། ད་ག་ནང་བཞིན་གྱི་ཡོངས་ཁྱབ་ཀྱི་འཕྲིན་ཡིག་བྲིས་ཡ་དེ་འདྲའི་གི་ལས་གཞི་མང་པོ་ཅིག་འགོ་བརྩམས་པ་རེད། དེ་ཚོ་གནས་ཚུལ་ཆ་ཚང་ཅིག་ཁོ་རང་གི་དཔོན་རིགས་མགོ་ལ་ཡ་ནས་རིམ་པས་བྱས་འདུག་ཅིག་བཀོད་ཡོད་རེད་བ་ལ། ཨ་ནི་ལྷག་པར་དུ་འདི་ལོ་2022་འདི་ལོ་སྤྱི་ཟླ་དང་པོ་ནས་བཟུང་སྟེ་ཨ་ནི་ཁོ་རང་འགོ་ཁྲིད་མང་པོ་ཅིག་ལ་ཡ་འདུག་ཅེས་བཅར་བྱས། ཨ་ནི་དེ་འདྲའི་བདེ་སྡུག་ཞུ་གཏུག་བྱས་པ་དང་། དེའི་སྐབས་ལ་ཡ་ཡིན་པ་ནས་ཨ་ནི་ཅིག་སྤྱི་ཟླ་དང་པོ་ཚེས་17་ལ་ཡ། ཨ་ནི་ཁོ་རང་ད་ལྟ་ཡུལ་ཤུལ་གྲོང་ཁྱེར་གྱི་ཉེན་རྟོག་པས་ཆུ་ཚོད་3་ཙམ་ནས་ཡ་འདུག་ཅེས། གང་ལྟར་ཁོ་རང་འབོད་འགུག་བྱས་བྱས་ཨ་ནི་ཅིག་འདྲི་རྩད་བྱེད་ཡ་གི་དེ་འདྲའི་གི་གནད་དོན་བྱུང་བ་རེད། ལྷག་པར་དུ་ཉེ་བའི་སྤྱི་ཟླ་4་པ་ནང་ལོགས་ལ་ཡིན་པ་ན་ཨ་ནི་ཁོ་རང་གི་ད་ལྟ་མགོ་ལོག་ཁུལ་གྱི་ས་ཆ་མང་པོ་ཅིག་ལ་ཡ་ན་ནིང་ཅིག་སློབ་གྲྭ་སྒོ་བརྒྱབ་པ་དང་ད་ག་ནང་བཞིན་གྱི་བསླབ་གཞི་རྒྱ་ཡིག་ལ་བསྒྱུར་ཡ་གི་དེ་འདྲའི་སློབ་གྲྭ་མང་པོ་ཅིག་ལ་ཕྱིན་བྱས། དེ་ཚོའི་གནས་བབ་སྐོར་ཁོ་རང་གིས་པར་རྒྱག་ཡ་དང་གནས་ཚུལ་བཀོད་ཡ་དེ་འདྲ་བྱུང་ཡོད་རེད། དེའི་རྗེས་ནས་ཚེས་7། སྤྱི་ཟླ་4་པའི་ཚེས་7་ལ་ཡ། ཨ་ནི་ཁོ་རང་ཕ་གིའི་རེབ་གོང་རྫོང་ལ་ཡ་འབྱོར་བའི་སྐབས་ལ་ཡ། ཨ་ནི་རེབ་གོང་རྫོང་གི་ས་གནས་ཉེན་རྟོག་པ་ཡིས་ཁོ་རང་ལ་ཡ་སུན་གཙེར་བྱས་ནས། ཨ་ནི་ཉི་མ་གཉིས་ཙམ་གྱི་རིང་ལ་ཡ་ད་ག་ད་ཅིག་རྫོང་གི་ནང་ལོགས་ཀྱི་མགྲོན་ཁང་དེ་ཚོའི་ནང་ལོགས་ནས་ཕུད་བྱས། ཉི་མ་གཉིས་ཀྱི་ནང་ལོགས་ལ་མགྲོན་ཁང་དྲུག་ཙམ་གྱི་ནང་ལོགས་ནས་ཕུད་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་ཤག་བྱས་ཙང་དེ་ཙམ་མ་ཟད་ཀྱི་ཁོ་རང་གི་ཨ་ནི་པོད་འཕྲིན་དེ་ཡང་སྒོ་བརྒྱབ་པ་རེད། ཚེས་10་ནས་བཟུང་སྟེ། བྱས་ཙང་ད་ལྟའི་ཆ་ལ་ང་ཚོས་ཁོ་རང་གི་གནས་ཚུལ་དེ་རྒྱུས་ལོན་བྱེད་ཡ་གི་བརྒྱུད་ལམ་དེ་ཡང་བརྒྱུད་ལམ་གཙོ་བོ་དེ་ཡང་མེད་པ་ཆགས་པ་དང་། ཨ་ནི་ཁོ་རང་ལ་མུ་མཐུད་ནས་སུན་གཙེར་དེ་འདྲ་མང་པོ་ཞིག་བྱས་ཡོད་དུས་ཙང་ནི་མ་འོངས་པ་ཁོ་རང་གི་བདེ་འཇགས་སྐོར་ལ་ཡ་ཨ་ནི་ཅིག་འདས་པའི་ཉམས་མྱོང་དང་ད་ལྟའི་གནས་སྟངས་མང་པོ་ཅིག་སྒང་ནས་བལྟས་པ་ཡིན་ན་བདེ་འཇགས་ལ་ཡ་སེམས་འཚབ་ཆེན་པོ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ལགས། ལགས་སོ། ད་ལྟ་ཉི་མ་འོད་ཟེར་ལགས་ཀྱིས་སྒང་ནས་གླེང་སློང་བྱས་པ་ནང་བཞིན། ཁོང་རེབ་གོང་རྫོང་དེ་ལ་ཕར་ཕེབས་དུས་སྐབས་དེ་ལ་ད་ལྟ་མགྲོན་ཁང་ནང་ནས་བསྡད་གི་མ་བཅུག་པ་བྱས་ཕྱིར་ཕུད་བཏང་ཡོད་པ་དེ་ལ་མགྲོན་ཁང་ནང་འདུག་གི་མི་བཅུག་དགོས་ཡ་གི་རྒྱུ་མཚན་ག་རེ་རེད། ག་རེ་བཤད་བཤད་འདུག། ལགས་འོང་། ད་དེ་རྒྱུ་མཚན་དེ་དང་པོ་དཔེར་ན་ཆ་བཞག་ན་ཁོ་རང་གི་ཚེས་7་གི་དགོང་དག་མགྲོན་ཁང་དང་པོ་དེ་སླེབས་པའི་སྐབས་ལ་ཡ་ཨ་ནི་རེབ་གོང་ཕྱི་ལོགས་ནས་སླེབས་མཁན་ཆ་ཚང་ཅིག་བསྡད་ཆོག་གི་མ་རེད་ཟེར་ཡ་གི་རྒྱུ་མཚན་དེ་སྤྲད་པ་རེད། ཡིན་ནའི་ད་དེ་ནས་མགྲོན་ཁང་དེ་ནས་ཕུད་བྱས་ཨ་ནི་མགྲོན་ཁང་གཞན་དག་ལ་འགྲོ་བའི་སྐབས་ལ་ཡིན་པ་ནས་ལས་དང་པོ་ཁོ་རང་ལ་ཡ་ཨ་ནི་ཅིག་མགྲོན་ཁང་འདུག་ཟེར་ཡ། ཨ་ནི་དེའི་རྗེས་ལ་ཡ་ད་བཀྲ་ཤིས་དབང་ཕྱུག་ཡིན་པ་དང་དེ་འདྲའི་གནས་ཚུལ་ཧ་གོ་བའི་རྗེས་ལ་ཡ་ཨ་ནི་མགྲོན་ཁང་མི་འདུག་ཟེར་དེ་འདྲའི་གི་ལན་སྤྲད་ཡ། ད་ནང་བཞིན་གྱི་མགྲོན་ཁང་ཁ་ཤས་ནང་ལ་ཁོ་རང་གི་ཡ་ཐོ་འགོད་བྱས་ནས་ཆུ་ཚོད་ཕྱེད་ཀ་ཕྱིན་ཚར་བའི་རྗེས་ལ་ཡ་གཞི་ནས་ད་ཨ་ནི་ཅིག་ཉེན་རྟོག་པ་གི་ཁ་པར་སླེབས་བྱས་གང་ལྟར་ཁྱོད་རང་ཨ་ནི་མགྲོན་ཁང་ནང་ལ་ཉར་ཡ་ཡོད་མ་རེད་ལབ་གི་འདུག་ཟེར་མགྲོན་ཁང་བདག་པོ་གི་དེ་འདྲའི་ཕུད་ཡ་གི་གནས་ཚུལ་བྱུང་ཤག་བྱས་ཙང་ད་དེ་གཙོ་བོ་དེ་ཅིག་མགྲོན་ཁང་རེབ་གོང་ནང་ལ་མགྲོན་ཁང་དེ་ཚོ་གི་ཕྱི་ལོགས་གི་མི་ཉར་གི་མེད་པའི་རྒྱུ་མཚན་རྩ་བ་ཉིད་ནས་མ་རེད། དེ་གཙོ་བོ་དེ་རྒྱུ་མཚན་དེ་ག་རེ་ཟེར་བ་ན་བཀྲ་ཤིས་དབང་ཕྱུག་ལྟ་བུ་ཞིག་ཡིན་པ་ན་བོད་ཀྱི་སྐད་ཡིག་ཐོབ་ཐང་སྒང་ལ་ཡ་བརྩོན་མཁན་ཞིག་དང་ཨ་ནི་ཅིག་དེ་འདྲའི་སྒང་ལ་ཡ་གླེང་སློང་བྱེད་མཁན་གྱི་གང་ཟག་གལ་ཆེན་པོ་ཅིག་ཙང་ནི་དེ་ཁོ་རང་ཚོའི་མིག་ནང་ལ་ཡ་མ་ཤར་བ་བྱས། ཨ་ནི་ཅིག་ཁོང་གིས་ཅིག་ག་རེ་ལབ་དགོས་རེད། འགྲོ་འདུག་སྤྱོད་གསུམ་ལ་ཡ་ཚད་བཀག་བཟོས་བྱས། ཨ་ནི་རྐང་བཙུགས་ནས་དེ་འདྲ་བཟོ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག། ལགས་སོ། ད་དེའི་རྗེས་ནས་གནས་ཚུལ་གས་གོ་སོང་ཡ། ཁོ་རང་གི་དེའི་སྐབས་དེ་ལ་ཝེ་པོ་ལབ་ན་འདྲ། ཡང་ན་པོ་ཁྲིན་དེ་ད་རྒྱ་ནག་གི་ད་ལྟ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་རྒྱུགས་ཆེ་ཤོས་དེ་རེད། དེ་ཕལ་ཆེར་སྒོ་བརྒྱབ་ཡོད། སྒོ་བརྒྱབ་སོང་། ད་ལྟ་མཐོང་ཡ་མེད་པ་བཟོ་སོང་། ད་ག་ནང་བཞིན་གྱི་ད་ད་ལྟ་གནས་སྟངས་ག་འདྲ་རེད་འདུག་གས་གོ་སོང་ཡ། ད་ལྟའི་ཆ་ལ་ཡ་ཁོ་རང་སྤྱི་བཏང་གི་སྐབས་དེ་དུས་ཁོ་རང་རེབ་གོང་ནས་ཕར་ཟི་ལིང་ལ་འགྲོ་ཡ་གི་རྩིས་དེ་འདྲ་ཅིག་ཡོད་རེད། ཨ་ནི་ང་ཚོས་ད་ལྟའི་ཆ་ལ་ཡ་ཅིག་ཡུལ་དངོས་ཀྱི་མི་གི་གནས་ཚུལ་སྤྲད་པ་དེ་འདྲ་བྱུང་མ་སོང་། དེ་ལ་ཡིན་ནའི་ལས་བརྒྱུད་ལམ་གཞན་དག་བརྒྱུད་བྱས་ད་ལྟའི་ཆ་ཁོ་རང་ཨ་ནི་ཅིག་ཟི་ལིང་ལ་ཡོད་པ་དེ་གནས་ཚུལ་དེ་འདྲ་ཅིག་ར་སྤྲོད་བྱུང་བ་བྱུང་སོང་། ལགས་སོ། དེ་ནས་ཉི་མ་འོད་ཟེར་ལགས། ད་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་རེབ་གོང་གི་རྫོང་ཐོག་ནས་མགྲོན་ཁང་དྲུག་ཙམ་གྱི་ནང་ལ་བསྡད་གི་མ་བཅུག་ཡ། དེ་རྒྱུ་མཚན་གང་ལྟར་འདྲ་མི་འདྲ་ཅིག་ལ་ཁ་གཡར་བྱས་མཐའ་མ་དེ་ལ་རེབ་གོང་རྫོང་ནས་ཕྱིར་འབུད་གཏོང་ཡ་གི་ད་གནས་ཚུལ་འདི་ཚོ་སྤྱིར་བཏང་ཡ་སྐད་ཡིག་གི་གནས་སྟངས་ཀྱི་སྒང་ལ་ཞིབ་འཇུག་བྱེད་གི་འགྲོ་མཁན་དང་། ཡང་ན་སྐད་ཡིག་གནས་སྟངས་དེ་ཚོ་ལ་ལྟ་གི་འགྲོ་མཁན་ཅིག་ལ་བཀག་འགོག་བྱས་པ་དེ་ལས་གཞན་པ། བོད་ནང་གི་ཆབ་སྲིད་བཙོན་ཟུར་ད་རྒྱ་ནག་གཞུང་གིས་སྤྱིར་བཏང་ཉེས་པ་ཡོད་པ་མ་རེད་དེ། ཉེས་པ་བཙུགས་བྱས་བཙོན་ཁང་ནང་ལ་བསྡད་ནས་ཁྲིམས་ཐག་བཅད་ནས་ད་ཚང་མ་མཇུག་རྫོགས་ཚར་རེད། ཕྱི་ལོགས་ལ་ཡོང་ཚར་ནས་རྗེས་ནས་ཨ་ནི་ཆབ་སྲིད་བཙོན་པ་དེ་ཚོ་ལ་དབྱེ་འབྱེད་དང་། ཨ་ནི་ད་ལས་ཀ་མ་རག་ཡ། ག་བ་འགྲོ་ན་ཡ་ཅིག་འགོག་རྐྱེན་ཆེན་པོ་ཅིག་མི་ཚེ་གང་ས་ལ་ཆབ་སྲིད་བཙོན་པ་དེ་ཚོ་ལ་བཙོན་ཟུར་དེ་ཚོ་ལ་འགོག་རྐྱེན་ཆེན་པོ་ཅིག་འཕྲད་གི་ཡོད་པ་འདི་གི་དཔེ་མཚོན་ཅིག་ཡ་ང་ཚོས་ཆ་འཇོག་བྱེད་ཆོག་རེད་པས། ལགས་རེད། ལགས་རེད། ད་ད་ག་རང་རེད། ཅིག་བོད་ཀྱི་ཆབ་སྲིད་བཙོན་པ་ཆགས་པ་ཡིན་ན། བཙོན་ཁང་ལ་ཡ་ལོ་10 15་ལྷག་མཁན་ཡོད་རེད། ལོ་20ལྷག་མཁན་ཡོད་རེད། ད་ག་ནང་བཞིན་ལོ་ལྔ་དྲུག་བདུན་ག་ཚོད་བཙོན་ཁང་ལྷག་གི་ཡོད་པ། དེ་གཅིག་པོ་གི་ཁོང་ཚོ་གི་ཉེས་ཆད་དེ་རྩ་བ་ཉིད་ནས་མཇུག་རྫོགས་ཡོད་མ་རེད། ཁོང་ཚོས་བཙོན་ཁང་དེ་ནས་བྲོས་པ་དང་། ཨ་ནི་ས་ཕྱོགས་ག་འདྲ་ཅིག་ལ་བྲོས་པ་ཡིན་ན། སྤྱིར་བཏང་ནས་ནམ་རྒྱུན་ཡིན་པ་ན་ད་བཀྲ་ཤིས་དབང་ཕྱུག་ལྟ་བུ་ཞིག་ཡིན་ན་ཟླ་བ་9་ཙམ་རིང་ལ་ཡ་ཁོ་རང་གི་ཨ་ནི་ཅིག་ཕྱི་ལོགས་ལ་ཡ་འབྲེལ་བ་བྱེད་མ་ཐུབ་པ་བྱས་འདུག་ཟེར་ནས་ག་རེ་ལབ་དགོས། ད་མུ་མཐུད་ནས་ཅིག་བཟང་བཙོན་གྱི་རྣམ་པའི་སྒང་ནས་ལྷག་པ་རེད་བ་ལ། དེ་ནང་བཞིན་གྱི་བོད་ཀྱི་ཆབ་སྲིད་བཙོན་ཟུར་མང་པོ་ཅིག་ལ་ཡ་བཟང་བཙོན་གྱི་རྣམ་པ་སྒང་ནས་རྒྱུན་རིང་པོ་བཅུག་གི་ཡོད་རེད། བཅུག་ཚར་བའི་རྗེས་ལ་ཁོ་རང་ཚོ་ཡར་མར་ཅིག་འགྲོ་ཡ་གི་གོ་སྐབས་ཅིག་བྱུང་བ་ཡིན་ན་ལས་ག་དུས་ཡིན་ན་ཅིག་དེ་ལ་ཡ་ལྟ་རྟོག་ནན་པོ་བྱེད་བསྡད་ཡ་དང་། ག་དུས་ཡིན་ན་ཅིག་གསང་མྱུལ་བྱེད་བསྡད་ཡ་དང་། ལྷག་པར་དུ་བཀྲ་ཤིས་དབང་ཕྱུག་གནས་ཚུལ་ནང་བཞིན་གྱི་ཅིག་ཁོང་ཚོ་དངོས་ཤུགས་བརྒྱུད་གསུམ་ནས་འགོག་རྐྱེན་མང་པོ་ཞིག་བཟོས་བསྡད་ཡ་དང་། དབྱེ་འབྱེད་མང་པོ་ཞིག་བྱེད་བསྡད་ཡ་དེ་བོད་ཀྱི་ཆབ་སྲིད་བཙོན་པ་དེ་ཚོ་ཆ་ཚང་གིས་ཨ་ནི་མྱོང་བཞིན་པ་གི་ཨ་ནི་ལས་དབང་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་བཀྲ་ཤིས་དབང་ཕྱུག་ལྟ་བུ་བྱས་ན་ཁོ་མགྲོན་ཁང་ལ་ཡ་མ་བཅུག་ཡ་དེ་བཀྲ་ཤིས་དབང་ཕྱུག་གིས་ལོ་5་ལ་ཡ་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཅིག་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་མྱངས་བྱས་བོད་ཀྱི་ཆབ་སྲིད་བཙོན་པ་བཙོན་ཟུར་ཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་དེ་འདྲ་བྱས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། དེ་ནས་ཉི་མ་འོད་ཟེར་ལགས། ད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ལྟ་རྒྱ་ནག་གི་ནང་ལ་ད་རྒྱུགས་ཆེ་ཤོས་ཀྱི་ཝེ་པོའམ་པོ་ཁྲིན་འདིའི་ནང་ལ་ད་ཁོང་རང་གི་སྐྱེ་རྒུ་མདོ་གི་ས་གནས་ཀྱི་ད་གཞུང་འབྲེལ་གྱི་ལས་ཁུངས་རིམ་པ་དང་འགོ་ཁྲིད་རིམ་པ་དེ་ཚོ་གི་འཁྲིས་ལ་འགྲོ། ཨ་ནི་ད་ས་གནས་འདི་ལ་སྐད་ཡིག་གལ་ཆེན་པོ་རེད། རྩ་ཁྲིམས་ཀྱི་ནང་ལ་སྐད་ཡིག་བེད་སྤྱོད་བྱེད་ཡ་གི་ཐོབ་ཐང་དང་། ཨ་ནི་དེ་གི་ད་ཅིག་ཁྲིམས་ཚང་མ་ཡོད་རེད། ཨ་ནི་དེ་བེད་སྤྱོད་བཏང་རོགས་བྱེད་ལབ་ནས་ཨ་འདྲ་ཞུ་གི་འགྲོ་དུས་སྐབས་དེ་ལ་ད་ཅིག་ཁ་ཡ་མ་བྱེད་ཡ། མཚམས་མཚམས་ནས་ཡ་ཉེན་རྟོག་པ་གི་འབོད་འགུག་བྱེད་བྱེད་འདྲི་རྩད་བྱེད་ཡ། ད་དེ་འདྲའི་འགོག་རྐྱེན་མང་པོ་འཕྲད་ན་ཡ་མུ་མཐུད་ནས་ཁོ་རང་གི་གནས་ཚུལ་དེ་ཚོ་སྤེལ་གི་ཡོད་རེད། གནས་ཚུལ་དེ་ཚོ་སྤྱིར་བཏང་རྒྱ་ནག་གི་རྩ་ཁྲིམས་དང་མཐུན་པ་གི་ཐོག་ནས་རྒྱ་ནག་ཁོ་རང་ཚོ་གི་ནང་ལ་ཡ་དེ་འདྲའི་གི་ལས་ཀ་བྱེད་མཁན་ཡོད་རེད། ཡིན་ན་འགོག་རྐྱེན་ཞེ་དྲག་མང་པོ་དེ་འདྲའི་འཕྲད་ཡ་དང་དེ་འདྲའི་ཡོང་གི་ཡོད་མ་རེད། ག་རེ་བྱས་ནས་བཀྲ་ཤིས་དབང་ཕྱུག་གི་ད་ལྟ་པོ་ཁྲིན་དང་འདི་དྲ་ལམ་ལ་ཁོ་རང་གི་ཉི་མ་རེ་རེ་གི་བོད་ཀྱི་སྐད་ཡིག་སྒང་ལ་སེམས་ཁུར་བྱེད་བཞིན་པ་གི་གནས་ཚུལ་དེ་ཚོ་སྤེལ་ཡོང་དུས་སྐབས་ལ་ང་ཚོ་ཕྱི་ལོགས་ན་ཡོད་པ་གི་མི་མང་པོ་ཅིག་གིས་དེ་བཤད་ཆོག་གི་མ་རེད། དེ་བཤད་པ་ཡིན་ན་བཀྲ་ཤིས་དབང་ཕྱུག་ཉེན་ཁ་སྟེར་གི་ཡོད་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་ཅིག་བྱུང་གི་འདུག་བ། དེ་ལ་ཁྱོད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ག་འདྲ་དགོངས་གི་འདུག། ལགས་རེད། ད་བཀྲ་ཤིས་དབང་ཕྱུག་ལྟ་བུ་བྱས་པ་ན་ཁོ་རང་གིས་ཅིག་ཞུ་གཏུག་བྱེད་ཡ་དེ་ཡིན་པ་ན་ཅིག་ཁྲིམས་མཐུན་གྱི་སྒང་ནས། ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ཐོབ་ཐང་འདི་འདྲས་ཤིག་འདུག། ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་སོ་སོ་སོ་གི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ཐོབ་ཐང་འདི་དང་འདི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 ་འདུག། ཨ་ནི་དེང་སང་གི་བོད་ཀྱི་ཨ་ནི་ས་ཁུལ་མང་པོ་ཅིག་ལ་ལྷག་པར་དུ་ཁོ་རང་ད་ལྟ་བཞུགས་ས་དེ་ཨ་ནི་ཅིག་ཡུལ་ཤུལ་ཁུལ་ལ་ཡ་ཡིན་དུས་ཨ་ནི་ཡུལ་ཤུལ་གྱི་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་སློབ་གྲྭ་ནང་ལོགས་ལ་རྒྱ་སྒྱུར་གྱི་སློབ་ཁྲིད་བྱེད་ཀྱི་འདུག། ད་ག་ནང་བཞིན་གྱི་ཨ་ནི་ཅིག་ལས་ཁུངས་ཁག་ལ་ཡིན་པ་ན་ལ་རྒྱ་ཡིག་གཙོ་བོ་བྱེད་ཀྱི་འདུག། དེ་ཚོ་ཨ་ནི་རྒྱ་ནག་གི་རྩ་ཁྲིམས་དང་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས་དང་འགལ་བསྡད་ཡོད་འདུག། དོན་ཚན་འདི་དང་འདི་དང་འགལ་བསྡད་ཡོད་འདུག། བྱས་ཙང་དེ་ཚོའི་སྒང་ལ་ཡ་བསྒྱུར་བཅོས་ཡིན་གཅིག་མིན་གཅིག་གཏང་དགོས་ཀྱི་འདུག་ལབ་ནས་འདུག་སེ་ཞུ་གཏུག་བྱེད་ཀྱི་ཡོད་རེད། ད་དེ་ང་རང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད། རྒྱ་ནག་ཁོ་རང་ཚོའི་ངོས་ནས་ཡིན་པ་ན་ཅིག་སྤྱིར་བཏང་གི་ཆ་ནས་དེ་ཁྲིམས་འགལ་མིན་པ་ཨ་ནི་ཧ་གོ་གི་ཡོད་རེད། དེ་ལ་ཡིན་ནའི་ལས། ད་ཁོང་ཚོ་གི་ཅིག་ཁྲིམས་ནང་ལོགས་ལ་ག་དུས་ཡོད་ན་ཅིག་འདྲ་ཆགས་པོ་དང་སྙིང་རྗེ་མོ་དེ་འདྲ་ཡོད་རེད། དེ་ལས་ཡིན་ནའི་ལས་བོད་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཉེ་བའི་ཆ་ལ་ཡ་ཅིག་ཚ་ཚ་འུར་འུར་གི་ལག་བསྟར་བྱས་བསྡད་པ་དེ་ཨ་ནི་ཅིག་ག་ལབ་དགོས། ད་རྒྱ་སྒྱུར་གྱི་རྣམ་པ་སྒང་ནས་རྒྱ་ནག་ཅན་དུ་འགྱུར་བའི་མིང་ཐོག་ནས་སྲིད་ཇུས་མང་པོ་ཞིག་གཏན་འབེབས་བྱས་བྱས། ཨ་ནི་སྐད་ཡིག་སྒང་ནས་ཡིན་ན་སློབ་གྲྭ་ཆ་ཚང་ བསླབ་གཞི་དེ་ཚོ་རྒྱ་ཡིག་ལ་བསྒྱུར་ཡ། བོད་ཡིག་ནས་རྒྱ་ཡིག་ལ་བསྒྱུར་ཡ། སློབ་གྲྭ་མང་པོ་ཅིག་སྒེར་ཚུགས་སློབ་གྲྭ་མང་པོ་ཅིག་སྒོ་རྒྱག་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་འཕྲད་བསྡད་ཀྱི་རེད་བ་ལ། ད་དེ་ཚོ་ནི་བསྒྱུར་བཅོས་བྱས་ཏེ་ཁྲིམས་མཐུན་ཆགས་བསྡད་ཡོད་རེད། དེ་ཁྲིམས་འགལ་གྱི་ངོས་ནས་རྩ་བ་ཉིད་ནས་ཆགས་ཡོད་མ་རེད། ཡིན་ན་ཡང་ད་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་དེ་ཁོ་རང་ཡར་བཅར་བའི་སྐབས་ལ་ཡ་ད་རྗེས་མ་ཁྱོད་རང་གིས་ཨ་ནི་བཀྲ་ཤིས་དབང་ཕྱུག་ཁོ་རང་ལྟ་བུ་བྱས་ན་ཁོ་རང་ལ་ཡ་བཟང་ཕྱོགས་ཀྱི་ཡ་ལན་ཅིག་སྤྲད་པ་ད་ཕར་ཞོག་ཁྱེད་རང་གིས་སྐད་ཡིག་ཐོབ་ཐང་སྐད་ཡིག་གི་ཐོབ་ཐང་སྐོར་ལ་ཡ་སྐད་ཆ་བཤད་ཡ་ཐོབ་ཐང་ཡོད་མ་རེད་མདོག་མདོག་བཤད་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ད་རྗེས་མ་ནི་ཁྱོད་རང་དེ་འདྲའི་སྐོར་ལ་སྐད་ཆ་བཤད་ཀྱི་མ་རེད་བ་ལབ་ཡ་འདྲ་བོ། ཕལ་ཆེར་དེ་འདྲའི་སྐད་ཆ་བཤད་པ་དེ་ཞེ་པོ་གི་ད་ཁྲིམས་ཀྱི་སྒང་ནས་ཁྲིམས་འགལ་ཆེན་པོ་ཡིན་པ་གི་སྐད་ཆ་བཤད་མཁན་བྱུང་བསྡད་ཀྱི་འདུག་བ། རྒྱ་ནག་ནང་ལོགས་ཡིན་པ་ན་ད་ཅིག་ཡིད་སྐྱོ་བ་ཅིག་ལ་ཁྱེད་རང་གིས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བཙན་བྱོལ་བོད་མི་ནང་ལོགས་ལ་ཡིན་པ་ནས་ལས་དེ་འདྲའི་སྐོར་ལ་སྐད་ཆ་བཤད་ན་ཕལ་ཆེར་མེད་ན་ཁྲིམས་འགལ་མེད་ན་བསམ་བསམ་གྱི་བསམ་བློ་འཁྱེར་མཁན་མང་པོ་འདུག་བ་ལ། དེ་ཚོ་བས་ན་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ལབ་དགོས་རེད། ད་ཅིག་ང་རང་ཚོ་རྒྱ་ནག་གི་བརྙས་བཅོས་བཏང་སྟངས་ནས་ད་ཡིན་ཤག་ཤག་འདྲ་བོ་ཅིག་བརྩི་ཡ་གི་བསམ་བློ་ཅིག་ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ཨ་ནི་ཅིག་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་མང་པོ་ཅིག་གནད་དོན་མ་ཤེས་པའི་རྐྱེན་གྱིས་རེད། ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོས་དེ་འདྲའི་ཅིག་ག་རེ་ལབ་དགོས། བཀྲ་ཤིས་དབང་ཕྱུག་ལྟ་བུ་བྱས་ན་ཁོ་རང་གི་བདེ་འཇགས་ལ་ཡ་ཉེན་ཁ་ཡོད་པ་དེ་ཉམས་མྱོང་སྒང་ནས་ཧ་གོ་གི་ཡོད་རེད། དེ་ལ་དེ་འདྲའི་གི་བློས་བཏང་ཆེན་པོ་ཞིག་བྱས་བྱས་ཨ་ནི་ཕྱག་ལས་དེ་འདྲ་ཞིག་གནང་བ་དུས་ཙ་ནི་ང་ཚོས་དེ་ལ་ཡ་ཅིག་ཁོ་རང་གི་ཕྱག་ལས་དེ་ལ་ཡ་གདེང་འཇོག་གི་སྒང་ནས་དེ་འདྲའི་གནང་གི་འདུག་ཟེར་ནས་ང་ཚོ་གིས་ཅིག་ག་རེ་ལབ་དགོས། ད་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡིན་པ་ནས་བཀྲ་ཤིས་དབང་ཕྱུག་དཀའ་ལས་དེ་འདྲའི་རྒྱག་གི་འདུག་ཟེར་དེ་ཨ་ནི་ཅིག་བརྒྱུད་བསྒྲགས་བྱེད་དགོས་དེ་ང་ཚོ་གི་འགན་ཆགས་བསྡད་ཡོད་རེད་མ་གཏོགས། ད་དུང་དེའི་སྒང་ལ་ཡ་ཅིག་གླེང་སློང་བྱེད་ཡ་ཡོད་མ་རེད་བསམ་བྱས་དེ་ཕར་སྦས་ཡ་གི་ཐབས་ཤེས་བཏང་ཡ་དེ་དངོས་གནས་དྲང་གནས་ཀྱི་བོད་ནང་ལོགས་ཀྱི་བདེ་སྡུག་དང་བོད་ནང་ལོགས་ཀྱི་བོད་མི་དེ་ཚོ་སེམས་ཤུགས་ལ་ཡ་ང་ཚོ་གི་འགན་མ་འཁུར་བ་གི་ཅིག་བསམ་བློ་ཅིག་དང་ལས་ཀ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། གོང་ནས་ཉི་མ་འོད་ཟེར་ལགས་ཀྱིས་གསུངས་པ་ནང་བཞིན་གྱི་སྤྱིར་བཏང་རྒྱ་ནག་གཞུང་གིས་ཁྲིམས་དང་ཁོ་ཚོ་གི་དེའི་སྒྲོམ་གཞི་གི་ནང་ལ་ག་རེ་ཡིག་སྒང་ལ་ག་རེ་གསལ་ཡོད་ན་མེད་ན་ཡང་མཐའ་མ་དེ་ལ་ཁོ་ཚོ་གི་འདྲ་ཆགས་པོ་གི་རྒྱུ་མཚན་རེ་དྲངས་བྱས་ཨ་ནི་ད་མ་ཉེས་ཁ་གཡོག་ཐ་ན་རྩམ་པ་གཅིག་ཟོས་པ་ཡིན་ན་ཡང་ཆབ་སྲིད་ལ་བསྒྱུར་སྙིང་བྲོ་ན་ཆབ་སྲིད་ལ་བསྒྱུར་བཞག་གི་ཡོད་རེད་བ། དེ་ཡིན་ན་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོ་རང་ལ་ཕ་མ་ཁོ་རང་ཡི་ཕ་མ་གཉིས་ཀྱི་ག་རེ་ལབ་དགོས་རེད། བུ་གཅིག་རེད། དེ་ནང་བཞིན་གྱི་ཡ་ཁྱིམ་ཚང་གཅིག་ན་ཁོ་རང་ལ་མི་ཚང་འདུག་ཕྲུ་གུ་ཡ་ཡོད་རེད། བཟའ་ཟླ་ཡ་ཡོད་རེད། ཡིན་ན་ཡང་དེ་མ་ཟད་ད་ལྟ་ཁྲིམས་དང་མཐུན་པ་གི་ཐོག་ནས་ལས་འགུལ་གཅིག་སྤེལ་རེད་དེ། དེ་ཡི་ད་ལྟ་ལོ་ངོ་5་ལ་བཙོན་ཁང་ནས་ལོ་5་བཙོན་ཁང་ནས་བསྡད་རེད་ལབ་ན། ཉི་མ་གཅིག་རེ་གཅིག་རེ་དུས་ཚོད་གཅིག་རེ་གཅིག་རེ་བརྩི་དགོས་རེད་བ། དེ་འདྲའི་བརྩིས་ནས་ཡོང་དུས་སྐབས་ལ་འདི་འདྲའི་གི་བློས་གཏོང་ཆེན་པོ་བྱས་པ་རེད། ད་ལྟ་གློད་གྲོལ་བཏང་ཟིན་པ་གི་རྗེས་ནས། ཁྲིམས་དང་མཐུན་པ་གི་ཐོག་ནས་མུ་མཐུད་ནས་འདི་འདྲའི་གི་སྐད་ཡིག་སྒང་ལ་ག་རེ་ལབ་དགོས་རེད། སྙིང་སྟོབས་ཆེན་པོ་གི་ཐོག་ནས་འདི་འདྲའི་སྐད་ཆ་བཤད་ཡ། སྐད་ཆ་དེ་ད་ཡོངས་གྲགས་གི་ཐོག་ནས་ངས་འདི་འདྲའི་བྱེད་གི་ཡོད། ད་ང་དེ་རིང་འདི་ལ་འགྲོ་ཡིན་འགྲོ་ཡིན། ད་ཁོ་ཚོས་ང་ཨ་འདྲའི་བྱེད་གི་འདུག་ཡིན་ན་ཡང་ང་ད་ལྟ་མུ་མཐུད་ནས་འགྲོ་གི་ཡིན་ལབ་ཡ། དེ་འདྲའི་གི་ད་ང་ཚོས་ཁོ་རང་གི་པོད་འཕྲིན་གི་དེ་ཚོ་ཡི་གེ་གཅིག་རེ་གཅིག་རེ་བཀླགས་ཡོང་དུས་སྐབས་ལ་སེམས་ཚོར་ཆེན་པོ་དེ་འདྲའི་ཡོང་ཡ་དེ་འདྲའི་འདུག་མཐའ་མ་གཅིག་ལ་ཁོ་རང་ཕལ་ཆེར་སྐྱེ་རྒུ་མདོ་གི་གཞུང་འབྲེལ་གྱི་མཐོ་རིམ་དཔོན་རིགས་གཅིག་གི་དེའི་ལས་ཁུངས་ལ་འགྲོ་དུས་སྐབས་ལ་ཁོ་རང་ཚུར་དྲི་བ་དྲིས་ཤག་འདུག་ཁྱོད་ལ་ཁྱོད་ཚོའི་སྐད་ཡིག་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་འགན་སུས་སྤྲད་རེད། ཁྱོད་ལ་སུ་གིས་འདིའི་འགན་སྤྲད་སོང་ལབ་གི་འདུག་དེ་འདྲའི་གི་ཚུར་སྐད་ཆ་དྲིས་ཡོང་ཡ་དེ་འདྲའི་ཡིན་འདུག་ད་ང་ཁྱོད་རང་ཉམས་ཞིབ་པ་གཅིག་གི་ངོས་ནས་བཀྲ་ཤིས་དབང་ཕྱུག་གི་གནས་ཚུལ་ཉི་མ་རེ་རེ་གི་དེ་ཚང་མ་སྤེལ་ཡོད་རྒྱུ་དེ་ཚོ་ལ་ལྟ་ཡོང་དུས་ཁྱོད་རང་ལ་སེམས་ཚོར་འདྲ་བོ་ག་འདྲ་སྐྱེ་གི་འདུག་ལགས་རེད། ད་དངོས་གནས་དྲང་གནས་ཀྱི་བཀྲ་ཤིས་དབང་ཕྱུག་ལྟ་བུ་བྱས་ན། ཨ་ནི་སྔོན་མ་ཡིན་པ་ན་ཁོ་རང་གི་ཕྱག་ལས་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་ཅིག་ཁོ་རང་དེ་གི་རྐྱེན་པས་ད་དཀའ་སྡུག་མནར་གཅོད་ལོ་5་ལ་ཡ་དེ་འདྲའི་བཙོན་འཇུག་གི་ཁྲིམས་ཆད་མྱོང་བ་རེད། ཨ་ནི་རྒྱ་ནག་གི་འོག་ལ་ཡ་ཅིག་ཁྲིམས་ལུགས་སྒང་ནས་ཅིག་ཞུ་གཞི་བཅོལ་ས་མེད་པ་བྱས། ཨ་ནི་ཅིག་འདྲ་ཆགས་པོ་ཙམ་མ་གཏོགས་ཀྱི་དངོས་ཡོད་གནས་ཚུལ་སྒང་ནས་ཁོ་རང་ཚོ་གི་ད་ཅིག་དམར་ཤོག་ཚོགས་པ་གི་ལྟ་བ་དང་འགལ་བ་ཡིན་ན། དེ་ལ་ཡ་ད་ནག་ཉེས་མ་འདྲ་བ་ག་རེ་གཡོག་དགོས་ན་དེ་གཡོག་བྱས། ལྷག་པར་དུ་བོད་པ་ཡིན་པ་ན་ཅིག་ཨ་ནི་ཅིག་ག་དུས་ཡིན་ན་ཅིག་ག་རེ་ལབ་དགོས་རེད། ད་ཅིག་རྒྱལ་ཁབ་ཁ་བྲལ་གྱི་ལ་ངན་སྐུལ་བཏང་བ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་རྒྱལ་ཁབ་ཀྱི་བདེ་འཇགས་ལ་གཏོར་བཤིག་བཏང་བ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ད་རྒྱལ་ཁབ་ཀྱི་ཆེ་བ་གསང་བ་ཕྱི་ལ་བསྒྲགས་པ་ནང་བཞིན་ད་ཁོ་རང་ཚོས་ག་རེ་ཉེས་མིང་ག་རེ་ཏག་ཏག་འདྲ་བོ་རེད་འདུག་བ་ལ། དེ་འདྲའི་གནས་སྟངས་ཆ་ཚང་ཁོ་རང་གིས་དངོས་སུ་ཉམས་མྱོང་མྱངས་པ་རེད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཁོ་རང་གི་ཕྱག་ལས་གནང་བ་དེ་སྒང་ནས་བཤད་པ་ན་ཁོ་རང་སྒེར་ལ་ཡ་ཨ་ནི་ཅིག་བདེ་འཇགས་ལ་ཡ་གནོད་སྐྱོན་ཡོད་པ་དང་། ལྷག་པར་དུ་ཁོ་རང་གི་ནང་མི་ལ་ཡིན་པ་ན་ཅིག་གནོད་སྐྱེལ་སྲིད་པ་གི་དེ་འདྲའི་གནས་སྟངས་ཆ་ཚང་ཅིག་མགོ་ཚོས་པའི་སྒང་ནས་ཨ་ནི་ད་དུང་མུ་མཐུད་ནས་ཕྱག་ལས་གནང་དགོས་རེད་བ་ལ། ཨ་ནི་ཁོ་རང་གི་ཕྱག་ལས་གནང་ཡ་དེ་ཡང་སྐད་ཡིག་སྒང་ནས་ཆགས་བསྡད་ཡོད་རེད། ལྷག་པར་དུ་དེང་སང་གི་ཆ་ལ་ཡིན་པ་ན་ད་ཁོ་རང་གི་གནད་དོན་དེ་ཚོ་ཆ་ཚང་མགོ་ཚོས་ཀྱི་ཡོད་རེད་བ། ད་དེང་སང་གི་ཆ་ལ་ཡིན་ན་སྔ་མ་ལས་ཀྱང་ལྷག་གི་ད་སྐད་ཡིག་སྒང་ལ་ཡ་ཉམས་རྒུད་དང་ཅིག་རིག་གཞུང་བཙན་བསྒྱུར་བྱེད་ཡ་གི་ལས་འགུལ་དེ་རབ་དང་རིམ་པ་ད་ལོ་རེ་ནས་ལོ་རེ་སྡུག་རུ་འགྲོ་གི་ཡོད་ས་ནི་ཁོ་རང་གི་འགན་རང་ཚོར་བྱས། ད་གང་ལྟར་སོ་སོ་གི་སྒེར་གྱི་བདེ་འཇགས་དང་སོ་སོ་སྒེར་གྱི་ཅིག་ཁྱིམ་ཚང་གི་བདེ་འཇགས་ཆ་ཚང་བློས་བཏང་བྱས། གང་ལྟར་འགན་རང་ཚོར་བྱས། འདི་སྒང་ལ་ཕྱག་ལས་གནང་བསྡད་ཡོད་ར། ད་དེ་བཀྲ་ཤིས་དབང་ཕྱུག་ང་ཚོ་དཔེ་མཚོན་རེད། བོད་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་རྒྱ་མི་གི་འོག་ལ་ཡ་སྡུག་སྦྱོང་མནར་གཅོད་མྱངས་བསྡད་མཁན་གྱི་ཆབ་སྲིད་བཙོན་པ་ཆ་ཚང་གི་བློས་བཏང་ད་ག་རང་སྒང་ནས་འགྲོ་དགོས་རེད་པ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ད་ཉེ་བའི་ཆར་ལ་ཡ་འདི་ལོ་རང་ལ་ཡ་ཅིག་རང་ལུས་མེར་སྲེག་བཏང་མཁན་གྱི་ཚེ་དབང་ནོར་བུ་ལྟ་བུ་ཡིན་ན་རེད། ད་ག་ནང་བཞིན་བཀྲ་ཤིས་ཕུན་ཚོགས་ལྟ་བུ་ཡིན་ན་རེད། ཚེ་དབང་ནོར་བུ་ལྟ་བུ་ཡིན་ན་ཁོ་རང་སྒེར་གྱི་ཆ་རྐྱེན་སྒང་ལྟ་བ་ཡིན་ན་དངོས་གནས་དྲང་གནས་གང་ཅིའི་ཐད་ནས་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་རེད་བ། ཡིན་ནའི་ལས་ད་ཅིག་སོ་སོ་མི་རིགས་རྩ་མེད་བཏང་འགྲོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་སོ་སོ་གི་རིག་གཞུང་དང་ཆ་ཚང་མེད་པ་བཟོ་ཡ་གི་ལག་བསྟར་བྱེད་བཞིན་པའི་ཁོར་ཡུག་དེ་འདྲས་ཅིག་གི་འོག་ལ་ཡ་ད་སོ་སོ་སྒེར་ལ་ཁེ་ཕན་ག་རེ་ཡོད་མེད་ལ་མ་ལྟོས་པར་ཆ་ཚང་བློས་བཏང་ནས་ཨ་ནི་ཁོ་རང་ཚོ་གི་དེ་འདྲས་ཀྱི་ད་ལམ་ཁ་ཅིག་གདམ་གྱི་ཡོད་རེད་བ་ལ། བྱས་ཙང་དེ་ཡིན་ན་དངོས་གནས་དྲང་གནས་ང་རང་ངོས་ནས་ཡིན་པ་ན་ད་བོད་ནང་ལོགས་ཀྱི་ཅིག་ཆབ་སྲིད་བཙོན་པ་དང་དེ་ཚོ་གི་ཕྱག་ལས་གནང་སྟངས་སྒང་ནས་སེམས་ཤུགས་ཏན་ཏན་ཅིག་ལེན་དགོས་ཡ་ཞིག་དང་དེ་ལ་ལྟ་རྗེས་ང་ཚོ་བཙན་བྱོལ་བོད་མི་དེ་ཚོ་གི་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་ནང་ཁུལ་ལ་བསམ་བློ་དེ་འདྲས་བཏང་ནས་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་ཀྱི་དེ་དུ་བ་ལས་ཅིག་བྱས་པ་ཡིན་ན་རྗེས་མ་ང་བོད་ལ་བཏང་དགོས་མ་རེད་ཟེར་ཡ་ཅིག་བསམ་བློ་བཏང་མཁན་དེ་འདྲས་འདུག་བ། ད་ང་རང་ཚོ་བོད་ལ་ཅིག་ལོག་ཐུབ་ཀྱི་ཡོད་མེད་དེ་ཁོང་ཚོའི་གི་བློས་བཏང་དེ་ལ་ཡ་ཅིག་ག་རེ་ལབ་དགོས་རེད། བསྡུར་བ་ཡིན་ན་དཔེ་མི་སྲིད་ཀྱི་གནད་དོན་ཆུང་ཆུང་རེད་བ། བྱས་ཙང་དེ་ཡིན་དུས་ཙ་ནས་ད་བོད་ནང་ལོགས་ཛ་དྲག་གནས་སྟངས་ནི་ཛ་དྲག་གང་ཅིའི་ཐད་ནས་ཅིག་ཞེ་པོ་གི་ཛ་དྲག་ཆེན་པོ་ཆགས་བསྡད་ཡོད་རེད། དེ་ལ་དཔག་པའི་བོད་ནང་ལོགས་ཀྱི་གཞིས་ལུས་བོད་མང་བོད་མི་དེ་ཚོ་གི་བློས་གཏོང་ནི་དེ་ལས་ཀྱང་ཨ་ནི་ལྷག་བྱེད་ཀྱི་ཡོད་དུས་ཙ་ནི་ང་ཚོས་ཀྱི་ཏན་ཏན་གྱི་དེ་སྒང་ནས་འགན་འཁྱེར་དགོས་ཀྱི་འདུག་བསམ་ཡ་གི་སེམས་ཚོར་ཡོད་ན་ང་རང་ཡིན་པ་ན་ག་དུས་ཡིན་ན་སེམས་ཚོར་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག། ལགས་སོ། དེ་ནས་ཉི་མ་འོད་ཟེར་ལགས། ད་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་དེ་ཚོ་ད་ལྟ་འདི་པོ་ཊིན་ཝེ་པོ་གི་སྒང་གི་གནས་ཚུལ་དེ་ཚོ་ང་ཚོས་ལྟ་ཡོང་དུས་སྐབས་ལ་ད་ང་ཚོའི་ལས་ཀ་གི་ནང་ལ་ཆ་འདྲ་བ་ཁ་ཤས་ཡོད་རེད། དེ་ཚོ་ཡིན་ན་དཔེ་བཞག་ན་པར་གཅིག་ཡིན་ན་ཡང་པར་དེ་གི་རྒྱབ་ལོགས་ལ་སུ་འདུག། གནམ་གཤིས་ག་འདྲ་རེད་འདུག། ས་གནས་དེ་ག་འདྲ་རེད་འདུག། མི་དེ་ཚོ་གི་སྟོད་ལྭ་ག་རེ་གོན་བསྡད་འདུག། དེ་སྐབས་ཀྱི་ཁོ་རང་གི་རྣམ་འགྱུར་དེ་ཚོ་ག་འདྲ་རེད་འདུག་ཟེར། ད་དེ་པར་དེ་གཅིག་པོ་ལ་དཔེ་དེ་ཐེངས་མ་100 200་དེ་འདྲ་ལྟ་དགོས་བྱུང་གི་ཡོད་ར། འོ་དེ་འདྲའི་གི་ད་ཁོ་རང་གི་པོ་ཊིན་གི་ནང་གི་ཟིན་ཐོ་དེ་ཚོ་གཅིག་རེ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 ་མར་ཀློག་ནས་ཡོང་དུས་སྐབས་ལ་ང་འདྲ་བོ་ཅིག་ན་ག་དུས་ན་ཅིག་ཁོ་རང་ལ་བརྩི་བཀུར་དང་དེ་འདྲའི་ཡོང་ཡ་དང་མཉམ་དུ་ཡ་སེམས་པ་སྐྱོ་ཡ་གི་གནས་ཚུལ་ཡང་མང་པོ་ཡོང་གི་འདུག་ར་བ། ཁྱོད་ཀྱིས་དེ་ཚོ་ཚུར་ལྟ་ཡོང་དུས་སྐབས་ལ་ག་འདྲ་འདུག། ཏན་ཏན་རེད། ད་ད་ལྟ་ཁོ་རང་གི་དཔེར་ན་ཆ་བཞག་ན་པར་ག་འདྲས་ཤིག་བཀོད་པ་ཡིན་ན་རེད། གནས་ཚུལ་ག་འདྲས་ཤིག་བཀོད་པ་ཡིན་ན་རེད། དེ་ཚོ་ཆ་ཚང་གི་རྒྱབ་ལོགས་ལ་ཡ་བསམ་བློ་མང་པོ་བཏང་བྱས་ཨ་ནི་ཅིག་དེ་ཚོ་ཆ་ཚང་ལ་ཡ་ཏན་ཏན་གྱི་མཚོན་དོན་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ར་བ། དཔེར་ན་ཆ་བཞག་ན་ད་ཁོ་རང་གི་ཉེ་བའི་ཆར་ལ་ཅིག་རྒྱབ་བཞིན་པའི་པར་དེ་ཚོ་ཡིན་པ་ན། དཔེར་ན་ཆ་བཞག་ན་ན་ནིང་ལོ་གི་སློབ་གྲྭ་དེ་ཚོ་སློབ་གྲྭ་ཕར་སྒོ་བརྒྱབ་ཟིན་པ་དང་དེ་ཚོ་གི་མདུན་ལ་ཡ་ཁོ་རང་དེ་ཚོ་ཆ་ཚང་གི་ང་ཚོ་སྤྱིར་བཏང་གི་ཆ་ནས་གནས་ཚུལ་དེ་ག་ལ་གང་འཚམ་གོ་བསྡད་ཀྱི་ཡོད་རེད་དེ་ལ། ཡིན་ནའི་ལས་ཁོ་རང་དེ་ལ་ཡ་དངོས་སུ་འགྲོ་དགོས་ཡ་དང་དེ་ཚོ་ཆ་ཚང་ལ་རྒྱབ་ལོགས་ལ་ཡ་དམིགས་ཡུལ་ཞུ་ག་ལ་བར་ད་ཅིག་མཚོན་དོན་ཞེ་པོ་ཅིག་ཡོད་རེད་བ་ལ། ད་ཅིག་བདེན་དཔང་ཆ་ནས་ན་བདེན་དཔང་གསལ་བོ་སྟོན་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་གི་ཅིག་བོད་ཆས་གོན་སྟངས་དེ་སྒང་ནས་ཡིན་པ་ན་ད་དེང་སང་གི་རྒྱ་ནག་གི་ཅིག་རིག་གཞུང་བཙན་བསྒྱུར་བྱེད་ཡ་གི་ལས་འགུལ་དེ་ཤུགས་ཆེན་པོ་ཡོད་དུས་ཙ་ནི་ཁོ་རང་གིས་དེ་ལ་ཡ་ཁ་གཏད་བཅག་ཡ་གི་ཆེད་དུ་ཨ་ནི་ཅིག་སོ་སོ་གི་དུག་ལོག་ཡིན་པ་ན་ཅིག་གཙང་མ་གཙང་རྐྱང་བོད་ཆས་གཙང་མ་གཙང་རྐྱང་གོན་ཡ་དང་། ད་ག་ནང་བཞིན་གྱི་ཅིག་ལག་པ་ལ་ཡ་ཕྲེང་བ་ཟིན་ཡ་དང་། ད་ཅིག་ཆོས་ལུགས་ཀྱི་སྒང་ནས་ཡིན་པ་ན་ད་དེང་སང་བོད་ཀྱི་ནང་ལོགས་ཀྱི་ལས་བྱེད་དང་སློབ་ཕྲུག་དང་དེ་འདྲའི་མང་པོ་ཅིག་ལ་ཡ་ཨ་ནི་ཅིག་ཕྲེང་བ་ལག་པ་ཟིན་ཆོག་གི་མེད། འཁོར་ལོ་འཁོར་ཆོག་གི་མེད། དེ་འདྲའི་གི་སྒྲིག་གཞི་མང་པོ་ཅིག་བཟོས་ཡོང་གི་རེད་ལ། དེ་ཚོ་ཆ་ཚང་ལ་ཡ་ཏན་ཏན་གྱི་ཅིག་ག་རེ་ལབ་དགོས་རེད། ད་མཚོན་དོན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། བྱས་ཙང་དེ་ཚོའི་སྒང་ནས་ཡིན་པ་ན་ད་ཁོ་རང་གི་ཅིག་རྒྱ་ནག་གི་ད་ལྟ་གི་སྲིད་ཇུས་ཀྱི་ཕྱོགས་ནས་ཕར་ཕྱོགས་ནས་རྒྱ་ནག་སྲིད་ཇུས་ཀྱི་གཏན་འབེབས་བྱེད་ཡོང་རྒྱུ་དེ་ལ་ཁོ་རང་གི་ཞི་བའི་སྒང་ནས་ཚུར་ཕྱོགས་ནས་ཨ་ནི་ཅིག་དེ་ལ་ཡང་འགོག་ལན་ཤུགས་ཆེན་པོ་ཅིག་བྱེད་ཡོང་བ་དེ་རྣམ་པ་དེ་ཤུགས་ཆེན་པོ་མཐོང་གི་འདུག། དེ་ནས་ཉི་མ་འོད་ཟེར་ལགས། ངའི་དྲི་བ་མཐའ་མ་དེ་ཡིན། ཁྱེད་རྣམ་པ་གི་ངོས་ནས་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱི་བདེ་འཇགས་ལ་བློ་འཚབ་བྱེད་ཀྱི་ཡོད་རེད། རྒྱ་ནག་གཞུང་ལ་ཁྱེད་རྣམ་པ་ད་ཅིག་འབོད་སྐུལ་ཞུ་ཡ་ག་རེ་ཡོད། ལགས་རེད། ད་འབོད་སྐུལ་བྱེད་ཡ་དེ་སྤྱིར་བཏང་ཆ་ནས་སྟབས་བདེ་བོ་ཞེ་དྲག་རེད། དངོས་གནས་དྲང་གནས་ད་རྒྱ་ནག་གཞུང་ལ་ཡང་ང་ཚོ་མང་པོ་ཅིག་བཤད་དགོས་ཡ་མེད་ཟེར། ད་ཁྱེད་རང་ཚོ་སོ་སོ་ཚོའི་རྩ་ཁྲིམས་དེ་ལ་ཡང་སྲུང་སྐྱོབ་བྱེད། རྩ་ཁྲིམས་དེ་ལག་བསྟར་བྱེད་རོགས་གནང་ཟེར། ད་ག་ནང་བཞིན་གྱི་རྒྱ་ནག་ཁྱེད་རང་ཚོ་གི་གྲངས་ཉུང་མི་རིགས་ཀྱི་བཅའ་ཁྲིམས། རང་སྐྱོང་བཅའ་ཁྲིམས་དེ་ཚོ་ལག་བསྟར་ཚུལ་བཞིན་བྱེད་རོགས་བྱེད་ཟེར། ད་དེའི་གི་ནང་དོན་དེ་གཉིས་ནང་ལོགས་ལ་སྤྱིར་བཏང་གི་ང་ཚོ་འབོད་སྐུལ་ཆ་ཚང་ཅིག་བསྡུས་བསྡད་ཡོད་རེད། དེ་ཚོ་ཆ་ཚང་གི་ནང་དོན་དེ་དངོས་གནས་དྲང་གནས་ཀྱི་ལག་བསྟར་ཡག་པོ་ཞིག་བྱས་པ་ཡིན་ན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ལྟ་དེ་འདྲའི་གི་ཁ་ལོ་སོ་སོ་བདེ་འཇགས་བློས་བཏང་ཅིག་སྒང་ནས་དེ་འདྲའི་གི་སྐུ་ལས་སྐྱོན་དགོས་ཡ་ཡོད་མ་རེད་ལ། ཨ་ནི་བོད་ནང་ལོགས་ལ་རིག་གཞུང་བཙན་བསྒྱུར་དང་མི་རིགས་རྩ་མེད་བཟོ་ཡ་གི་ལས་འགུལ་མང་པོ་ཞིག་ཡོད་བསྡད་པ་དེ་ཚོ་ལས་ཨ་ནི་ཅིག་རྩ་ཁྲིམས་དང་བཅའ་ཁྲིམས་ཡག་པོ་སྲུང་བ་ཡིན་ན་དེ་ཚོ་ཆ་ཚང་ཅིག་འགྲོ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ཨ་ནི་ཅིག་སྡོམ་བརྒྱབ་པ་ཡིན་ན་ཁོ་རང་ཚོ་གི་སོ་སོ་གི་ཁྲིམས་དེ་ད་རྒྱལ་སྤྱིའི་ཁྲིམས་དང་མང་པོ་ཅིག་སྐྱོང་མ་ཐུབ་པ་ཡིན་ན་སོ་སོ་གི་རྩ་ཁྲིམས་དང་སོ་སོ་གི་རང་སྐྱོང་གི་བཅའ་ཁྲིམས་དེ་ཚུལ་བཞིན་ལག་བསྟར་བྱེད་རོགས་བྱེད་ལབ་ནི་ང་ཚོ་གི་འབོད་སྐུལ་སྙིང་བསྡུས་ཞུས་པ་ན་དེ་འདྲ་ཞིག་རེད་ཤག་ལགས། ལགས་སོ། ཨ་ནི་ཉི་མ་འོད་ཟེར་ལགས། དེ་རིང་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ད་ལྟ་གི་གནས་སྟངས་ཀྱི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཚེ་རིང་སྐྱིད་ལགས་ཐུགས་རྗེ་ཆེ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།